ད་དེ་དག་མ་རེད་ཟེར་ས་ཡོད་མ་རེད། ད་ཡོད་ད་ད་ཡོད་ད་ད་དེ་ང་ལ་ད་གཏོང་པ་ཡོད། ད་དེ་ད་གཏོང་ག་ལ་ཡོད་རེད་རེད་མོ། ད་ཡིན་དུས་ཀྱི་དེ་འདྲའི་གི་ངག་དེ་ཟེར་གི་རེད་བ། ཡ་བསྟན་བྱའི་དོན་ལ་མི་སླུ་བ་ཡིན་པ་རྟོགས་པ་དེ། སྐྱེས་པ་གསུམ་གྱིས་དག་པ་རྟོགས་པ་ལ། དེ་སྐྱེས་པ་གསུམ་གྱིས་དག་པ་རྟོགས་པ་ལ། དེ་སྐྱེས་པ་གསུམ་གྱིས་དག་པ་རྟོགས་པ་ལ། ཡ་བསྟན་བྱའི་དོན་ལ་མི་སླུ་བ་རྟོགས། ལས་འབྲས་ཀྱི་རྣམ་གཞག་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པའི་ཟེར། ལས་འབྲས་ཀྱི་རྣམ་གཞག་ཕྲ་ཞིང་ཕྲ་བ་དེ་དེ་ལྟར་གྲུབ་མ་གྲུབ་ལ་ཐེ་ཚོམ་ཟ་བཞིན་དུ། ཡ་སངས་རྒྱས་བཅོམ་ལྡན་འདས་དེ་ཉིད་ཚད་མའི་སྐྱེས་བུ་ཡིན་པ་རྟོགས་ཐུབ་མེད་པའི་ཕྱིར། མེད་པ་ཡིན་པར་ཐལ། སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པ་ལྟར་དུ། ཡ་དོན་ལ་གྲུབ་མ་གྲུབ་ཐེ་ཚོམ་ཟ་གི་འདུག་ཡོད་ཕྱིར། ཡིན་ན་ལྟོས་པ་ལ་ཁྱབ་པ་ཡོད་པ་ཡིན་པར་ཐལ་ཞིང་། སངས་རྒྱས་བཅོམ་ལྡན་འདས་ཚད་མའི་སྐྱེས་བུ་ཡིན་པར་རྟོགས་པ་རྟོགས་ཐུབ་དེ། སངས་རྒྱས་བཅོམ་ལྡན་འདས་ཀྱིས་ཇི་ལྟར་གསུངས་པ་དེ། ཡ་དོན་ལ་གནས་པ་རྟོགས་ཐུབ། མ་ཡིན་པ། མ་རེད་བ། མ་ཡིན་ན་བདེན་བཞི་རང་དང་ཐབས་དང་བཅས་པ་དེ་ལྟོས། བདེན་པ་བཞི་པོ་དེ་ཉིད། ཡ་ཕྱིན་ཅི་མ་ལོག་པ་ལྟོས། བདེན་པ་བཞི་པོ་དེ་ཉིད་དངོས་སྟོབས་ཀྱི་རིགས་པས་གྲུབ་པ་ལྟ་བུ་རྟོགས་ན། ཡ་སངས་རྒྱས་བཅོམ་ལྡན་འདས་དེ་ཉིད། ཡ་ཚད་མའི་སྐྱེས་བུ་ཉིད་དུ་རྟོགས་པས། འོ་ཡ། འོ་ཡ། ཚད་རྒྱུ་ཡིན་དུས་སངས་རྒྱས་བཅོམ་ལྡན་འདས་ཚད་མའི་སྐྱེས་བུ་ཉིད་དུ་རྟོགས་པར་བྱེད་པ་ལ། ཡ་བདེན་པ་བཞི་པོ་དེ་ཉིད་ཀྱི། བདེན་བཞི་རང་སྟོབས་ཀྱིས་རྟོགས་པ་ལ། བདེན་བཞི་རང་སྟོབས་ཀྱིས་རྟོགས་ཐུབ་སྟེ། ཡ་ཆོས་ཐམས་ཅད་ཀྱི་གནས་ལུགས་ལྟ་བུ་དེ་རྟོགས་པར་བྱེད་པ་ལྟོས། ཆོས་བསྟན་པར་བྱེད་པ་ལ། འདུ་བྱེད་ཀྱི་ཁམས་མེད་པའི་བསམ་པ་ཇི་ལྟ་བ་བཞིན་དུ་ཕྱིན་ནས། ཡ་དེ་ལྟར་རྟོགས་པ་དེ་རྟོགས་ཐུབ། མ་ཡིན་ན་བདེན་བཞི་རང་སྟོབས་ཀྱིས་རྟོགས་ཐུབ། འོ་རང་སྟོབས་ཀྱིས་བསྟན་ཐུབ། རང་སྟོབས་ཀྱིས་བསྟན་པ་རྟོགས་ཐུབ། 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 ཡིན་ན་ཡང་དེའི་སྣོད་ཀྱི་འཇིག་རྟེན་ཆགས་ཚུལ་ལ་སོགས་པ་དེ་ནི་ག་རེ་ཟེར་དགོས་རེད། འོ་ལགས་སོ། ཡ་ཕ་རོལ་གྱི་དོན་མང་པོ་ཅིག་ལ། ཕ་རོལ་གྱི་དོན་མང་པོ་ཅིག་ལ་འཁྲུལ་པ་ཡོད་རེད་ཟེར་ཁོང་གིས་དེ་གསུངས་ཡོད་རེད་བ། དེ་གསུངས་འདུག་དེ་གསུངས་ཡོད་རེད་བ། ད་ཡིན་དུས་ཀྱི་དཔེར་ན་སྟོན་པ་གཤེན་རབ་ལྟ་བུ་དེ། ཡ་འོལ་མོ་ལུང་དུ། བདག་ཅག་གི་སྟོན་པའི་བདེན་བཞིའི་ཆོས་འཁོར་གྱི་ནང་ལ་འཁོར་ལོ་དང་པོ་གི་སྐབས་སུ་བདེན་བཞིའི་ཆོས་འཁོར་གྱི་ནང་ལ་བདེན་པ་བཞི་བསྟན་ཚུལ་ལྟ་བུ་ཟེར་གི་རེད་བ། ཡ་སྟོན་པ་གཤེན་རབ་ཀྱི་དེ་སྔོན་ལ། འོ་ལགས་སོ། ག་རེ་ཟེར་དགོས་རེད། ཡ་བདེན་བཞི་རང་སྟོབས་ཀྱིས་གསུངས་བཞག་ཡོད་ཡིན་ཟེར། འོ་ཡ། ཁོང་ལ་སྤྱིར་བཏང་བདེན་བཞིའི་ཆོས་འཁོར་གསུངས་ཡོད་རེད་བ། བསྟན་པ་ཞིག་དང་གསུངས་ཡོད་རེད་བ། འདི་སྔོན་ལ། སྟོན་པ་གཤེན་རབ་ཁོང་ལ་ཐུག་སྟེ་ཁོང་བསྟན་སུ་ཁོང་། བསྟན་སུ་ཁོང་ཟེར་མ་ནི། ད་ཡིན་དུས་ཟེར་གི་ཡོད་རེད། དཔེར་ན་མགོན་པོ་ཀླུ་སྒྲུབ་ལྟ་བུ་དེ་བདེན་བཞི་རང་དང་ཕྱིན་ཅི་མ་ལོག་པ། འོ་ལགས་སོ། ཡ་གཞུང་གཞན་གྱི་ནང་ལ་ཟེར་གི་རེད་བ། གཞུང་གཞན་གྱི་ནང་ལ་བདེན་བཞི་རང་དང་ཕྱིན་ཅི་མ་ལོག་པ་དེ། ཡ་རིགས་པའི་གཏན་ལ་ཕབ་པ། དཔེར་ན་རྩ་བ་ཤེས་རབ་ཀྱི་སྐབས་སུ་སྟོང་པ་ཉིད་ཀྱི་རྣམ་གཞག་དེ་ཕྱིན་ཅི་མ་ལོག་པ་གཏན་ལ་ཕབ་ཡོད་པ་དེ་རྟོགས་ནས། དེའི་རྗེས་སུ། མགོན་པོ་ཀླུ་སྒྲུབ་ཀྱིས་ཁྱེད་ནི་ཞལ་ནས་གསུངས་པའི་གི་ཆོས་འཁོར་བསྟན་པའི་གི་ལུང་དེ་ཚོ་དེ་སྒྲུབ་བྱེད་དུ་བཟུང་ནས། ཡ་བསྟན་བཅོས་དོན་ལ་མི་སླུ་བ་རྟོགས་པ་ཡོད་པའི་ཕྱིར། ད་དུ་ཡིད་ཆེས་འདྲེན་སྟངས་གཅིག་པ་གཅིག་རྐྱང་རེད། ད་ཡིད་ཆེས་འདྲེན་སྟངས་གཅིག་པ་རེད་བ། ད་དཔེར་ན་ཟེར་གི་རེད་བ། རྩ་བ་ཤེས་རབ་དེ་མགོན་པོ་ཀླུ་སྒྲུབ་ཀྱི་ཞལ་ནས་གསུངས་པ་ཡིན་པ་དང་། རྩ་ཤེས་ཀྱི་དོན་དེ་མགོན་པོ་ཀླུ་སྒྲུབ་ཁོང་གིས་ཇི་ལྟ་བ་བཞིན་དུ་རྟོགས་ནས། ཡ་དེ་སྒྲུབ་བྱེད་ཀྱི་སྒོ་ནས་ཟེར་གི་རེད་བ། སྟོང་ཉིད་ཀྱི་རྣམ་གཞག་དེ་རིགས་པའི་རྣམ་གྲངས་མཐའ་ཡས་པའི་ཐོག་ནས། སྟོང་པ་ཉིད་ཀྱི་རྣམ་གྲངས་དེ། ཡ་གཏན་ལ་ཕབ་ཡོད་པ་དེ་རྟོགས་པ་ཡོད་པའི་ཕྱིར། ད་རྟོགས་ནས། དེའི་རྗེས་སུ་རིན་ཆེན་ཕྲེང་བའི་གཞུང་གི་ནང་ཚན་དུ་ཇི་སྐད་ཟེར་གི་རེད་བ། འཇུག་པའི་རང་བཞིན་འཁྲུལ་བྲལ་བདེན་བཞིའི་ལུང་དེ་ཆོས་ཅན། བསྟན་བྱའི་དོན་ལ་མི་སླུ་བ་ཡིན་ཏེ། སྟོང་ཉིད་ག་རེ་ཟེར། རིགས་པའི་རྣམ་གྲངས་ཕྱིན་ཅི་མ་ལོག་པ་རྟོགས་པའི་ཁོངས་སུ་གྱུར་པའི་དོན། ཡ་གང་ཟག་དེ་གིས་གསུངས་པའི་གི་ཟེར་གི་རེད་བ། ཀླུ་སྒྲུབ་ཀྱི་གསུང་ཡིན་པའི་ཕྱིར་ཟེར་ན། ཡ་སྐྱེས་བུ་གསུམ་གྱིས་དག་པའི་གི་བསྟན་བཅོས་ནས་ལུང་དྲངས་མི་ཤེས་པའི་རྒྱུ་མཚན་ཡོད་པའི་ཕྱིར། ཡོད་པའི་ཕྱིར། ཚོགས་གཅིག་གསུང་ཡིན་པར་བསྒྲུབ་བྱ་རེད་བ། བྱ་བ་གང་གང་། དེ་སྤྱི་རྫས་དུ་བཟུང་ནས་དེ་སྤྱི་རྫས་དུ་བཟུང་ནས་དེ་ཆོས་ཐམས་ཅད་དུ་ལ་དེ་ཆོས་ཐམས་ཅད་དུ། སྟོན་པའི་གང་ཟག་གི་གསུང་གང་ཞིག་ལ་དཔྱད་པ་གསུམ་གྱིས་དག་གི་ལུང་ཡིན་ན། དེ་དག་དཔྱད་པ་གསུམ་གྱིས་དག་པའི་དེ་གི་ད་ལྟ་དཔྱད་པ་གསུམ་གྱིས་དག་ན་དཔྱད་པ་གསུམ་གྱིས་དག་གི་ལུང་ཡིན་པས་ཁྱབ་པ་རེད། རེད་ན། དཔྱད་པ་གསུམ་གྱིས་དག་པའི་ལུང་དུ་རང་སྟོབས་ཀྱིས་སྟོན་པའི་གང་ཟག་མ་རེད། དེ་མ་ཡིན་པའི་རྒྱུ་མཚན། བདེན་བཞིའི་བླང་དོར་རང་སྟོབས་ཀྱིས་སྟོན་པའི་གང་ཟག་ཡིན་པར་ཐལ། བདེན་བཞིའི་བླང་དོར་དེ་རང་ཉིད་ཀྱིས་རྟོགས་ནས། འོ་དེ་ནི་གཞན་ལ་ལྟོས་མི་དགོས་པར་ཡང་གཞན་ལ་བསྟན་པ་ཡིན། འོ་ཡ། ཡིན་པ་དེར་བརྟེན་མགོན་པོ་ཀླུ་སྒྲུབ་དེ་ཡང་སྟོང་ཉིད་རང་སྟོབས་ཀྱིས་སྟོན་པའི་གང་ཟག་ཡིན། ཡིན་པ་དེ་བཀའ་ཡི་དགོངས་པ་རང་དབང་དུ་འགྲེལ་བའི་གང་ཟག་ཡིན་པ་དེ་བཀའ་ཡི་དགོངས་པ་རང་དབང་དུ་འགྲེལ་བའི་གང་ཟག་ཡིན་པའི་ཕྱིར། རང་སྟོབས་ཀྱིས་བཤད་པའི་གང་ཟག་ཡིན་པའི་ཕྱིར། དེ་ན་བདེན་བཞིའི་བླང་དོར་རང་དབང་དུ་འགྲེལ་བ་ཡིན། བདེན་བཞིའི་བླང་དོར་རང་སྟོབས་ཀྱིས་སྟོན་པའི་གང་ཟག་ཡིན་པར་རྟོགས་པ་ལ། གང་ཟག་དེ་བདེན་བཞིའི་བླང་དོར་རང་སྟོབས་ཀྱིས་སྟོན་པའི་གང་ཟག་ཡིན་པར་རྟོགས་པ་ལ། གང་ཟག་དེ་སངས་རྒྱས་འཕགས་པ་ཡིན་པར་རྟོགས། འོ་ཡ། ད་དེ་སྔོན་དུ་རྟོགས་དགོས་ཨ། དེ་སྔོན་དུ་རྟོགས་རྒྱུ་དེ་ན། བདེན་བཞིའི་བླང་དོར་རང་སངས་རྒྱས་འཕགས་པ་ཡིན་པར་མ་རྟོགས་ཤིང་ཡ། ཨོ་རེད་རེད་རེད། དེ་རེད་དེ་རེད་དེ་རེད། དེ་ཡིན་དུས་ད། བདེན་བཞིའི་བླང་དོར་རང་སྟོབས་ཀྱིས་སྟོན་པའི་གང་ཟག་ཡིན་པ་ལ་སངས་རྒྱས་འཕགས་པ་ཡིན་མི་དགོས། དེ་ནི་བདེན་བཞིའི་བླང་དོར་རང་སྟོབས་ཀྱིས་སྟོན་པའི་གང་ཟག་ཡིན་པའི་ཚད། བདེན་བཞིའི་བླང་དོར་རང་སྟོབས་ཀྱིས་བསྟན་པ་ཁོ་ནའི་མཚན་གཞི་རྟོགས་པ་འདུས་བྱས་མི་རྟག་པ་སྟོན་པའི་སངས་རྒྱས་ཀྱི་གསུང་དེ་ཆོས་ཅན་ཟེར། བདེན་བཞི་སྟོན་པ་མི་སླུ་བ་ཡིན་ཏེ། བདེན་བཞི་སྟོན་པ་གི་སངས་རྒྱས་ཀྱི་གསུང་ཡིན་པའི་ཕྱིར། བདེན་བཞིའི་བླང་དོར་ཕྱིན་ཅི་མ་ལོག་པར་རྟོགས་པའི་གང་ཟག་གི་ཡ་གསུང་ཡིན་པའི་ཕྱིར་ཟེར་ན། ཡ་ཡིད་ཆེས་ཀྱི་རྟགས་ཡང་དག་རེད་དེ་ཡོད་པའི་ཕྱིར། ད་ལྟ་ཡིད་ཆེས་ཀྱི་རྟགས་ཡང་དག་མ་ཡིན་པའི་རྒྱུ་མཚན་ཟེར་དགོས་ད། མི་རྒྱ་ཁྱོད་མ་ཡིན་པ་ཞིག་དོན་དུ་དང་། དོན་དུ་དང་ག་རེ་དུ་ག་རེ་དུ། འདུས་བྱས་མི་རྟག་པ་ཐོག་དང་པོ་དང་འདུས་བྱས་མི་རྟག་པ་ཤེས་པོ་རེད་དེ་ཡང་ཤེས་ན་རེད་བ། འདུས་བྱས་མི་རྟག་པ་ཐོག་དང་པོ་རྟོགས་ཡོང་དུ་གང་ཟག་ཅིག་གི་ཡ་ལུང་ལ་བརྟེན་ནས་རྟོགས་མ་ཐུབ་པ་ངེས་པར་དུ་དངོས་པོ་སྟོབས་ཞུགས་ཀྱི་སྒྲུབ་བྱེད་ལ་བརྟེན་ནས་ཡ་རྟོགས་དགོས་ཀྱི་དེ་ཡིན་པའི་ཕྱིར། འདུས་བྱས་མི་རྟག་པ་དེ། ལུང་ཙམ་གྱིས་རྟོགས་པར་བྱ་མ་རེད། ལུང་ཙམ་གྱིས་རྟོགས་པར་བྱ་མ་རེད། འདུས་བྱས་མི་རྟག་པ་དེ། ལུང་ཙམ་གྱིས་རྟོགས་པར་བྱ་མ་རེད། གང་ཟག་གིས་ཐོག་དང་པོ་རྟོགས་ཡོང་བ་དེའི་ཚེ་ན། འོ་ལགས་སོ་ཡ། ལུང་ལ་མ་ལྟོས་པ་ཟེར་དགོས་རེད་བ། ད་ཡིད་ཆེས་ཀྱི་ལུང་ཟེར་དགོས་རེད་བ། ལུང་ལ་མ་ལྟོས་པ། ཡ་དངོས་པོ་སྟོབས་ཞུགས་ཀྱི། ཡ་རིགས་པ་ལ་བརྟེན་ནས་རྟོགས་དགོས་པའི་ཕྱིར། འདུས་བྱས་མི་རྟག་པ་རྟོགས་དགོས་པའི་ཕྱིར། རྟོགས་ཐུབ་པ་ལ་ཟེར་བ། གོ་བ་བཏང་མ་ཐུབ། འོ་ཡ། ད་མ་གོ་ན་ཟེར། མ་གོ་ན། ཡ་འདུས་བྱས་མི་རྟག་པ་དེ་ཆོས་ཅན། ཡ་དངོས་སྟོབས་ཀྱི་ཡུལ་མ་ཡིན་པར་ཐལ། དངོས་སྟོབས་ཀྱི་ཡུལ་མ་ཡིན། དངོས་པོ་རྟོགས་པ་དེ་ཚེ་ན་ལུང་རྐྱང་ཡིན་དུ་རུང་བ་ལ་མ་ལྟོས་པ་ཟེར་དགོས་པ། ངེས་པར་དུ་དངོས་པོ་སྟོབས་ཞུགས་ཀྱི་རིགས་པ་ལ་བརྟེན་ནས་རྟོགས་དགོས་ཀྱི་དེ་མི་འདུག་བ། འོ་དེ་མ་ཡིན་ན། དེ་མ་ཡིན་ན། ཡ་དངོས་པོ་སྟོབས་ཞུགས་ཀྱི་ཡུལ་ཡིན་མིན་གྱི་ཙམ་གྱིས་ཡོད་པའི་ཕྱིར། འོ་དེ་རེད་ད། ད་ཡིན་དུས་ཟེར་གྱི་ཡོད་རེད། ཡ་དོ་ག་རེ་དོ་ག་རེ་དོ། ཡ་འཇམ་པའི་ལུང་གི་སྐབས་སུ་ནི་ཤིན་ཏུ་ལྐོག་གྱུར་སྟོན་པའི་གི་སངས་རྒྱས་ཀྱི་གསུང་དེ་ཆོས་ཅན། བདེན་བཞིའི་དོན་ལ་མི་སླུ་བ་ཡིན་ཏེ་ཟེར། ད་དཔྱད་པ་གསུམ་གྱིས་དག་པའི་ཤེས་པ་དེ་སེལ་ཐུབ་མི་འདུག་རེད་བ། བདེན་བཞིའི་དོན་ལ་མི་སླུ་བ་ཡིན་ཏེ། བདེན་བཞིའི་བླང་དོར་ཕྱིན་ཅི་མ་ལོག་པ་སྟོན་པའི་གི་སངས་རྒྱས་ཀྱི་གསུང་ཡིན་པའི་ཕྱིར་ཟེར་བ་དེ། ཡ་དངོས་པོ་སྟོབས་ཞུགས་ཀྱི་རིགས་པ་ཡིན་པའི་ཕྱིར། དངོས་པོ་སྟོབས་ཞུགས་ཀྱི་རིགས་པ་རེད། ད་ཁྱོད་ཤེས་ཀྱང་དོན་དུ་རེད་བ། ཕར་ཙམ་འདི་རེད་འདི་རེད་བ། ད་ཡིན་ད། ད་དོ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 ། སྦྱིན་པས་ལོངས་སྤྱོད་ཁྲིམས་ཀྱིས་བདེ། སྦྱིན་པ་གཏོང་བ་ལ་བརྟེན་ནས་ལོངས་སྤྱོད་འབྱུང་བ་སྟེ། འོ་ལགས་སོ་ཡ། ལུང་ཙམ་སྒྲུབ་བྱེད་དུ་བཟུང་བ་ལ་མ་ལྟོས་པ། འོ་ཡ། དངོས་སྟོབས་ཀྱི་ཡུལ་ནི་ག་ཟེར་དགོས་རེད། སྒྲུབ་བྱེད་བཟུང་བ་ལ་བརྟེན་ནས་རྟོགས་རྒྱུ་ཡོད་པ་དེ་ཆགས་ཀྱི་ཡོད་རེད་བ། སྦྱིན་པས་ལོངས་སྤྱོད་འབྱུང་བ་ཡིན། འོ་ཆགས་ཡོད་ཡོད། ཡོད་པ་ཡིན་པར་ཐལ། སྦྱིན་པས་ལོངས་སྤྱོད་ཁྲིམས་ཀྱིས་ག་ཟེར་འདི་སྦྱིན་པ་གཏོང་བ་ལ་བརྟེན་ནས་ལོངས་སྤྱོད་འབྱུང་བ་སྟོན་པའི་སངས་རྒྱས་ཀྱི་གསུང་དེ་ཆོས་ཅན། བདེན་བཞིའི་དོན་ལ་མི་སླུ་བ་ཡིན་ཏེ། བདེན་བཞི་སྟོན་པའི་གི་དེ་ནི་བདེན་བཞིའི་བླང་དོར་གྱིས་སྟོན་པའི་སངས་རྒྱས་ཀྱི་གསུང་ཡིན་པའི་ཕྱིར་ཟེར་ཡ་དེ། དངོས་སྟོབས་ཀྱི་རིགས་པ་རེད་དེ་ཡོད་པའི་ཕྱིར། མེད་ན་འདུས་བྱས་མི་རྟག་པ་སྟོན་པའི་སངས་རྒྱས་ཀྱི་གསུང་དེ་ཆོས་ཅན། བདེན་བཞིའི་དོན་ལ་མི་སླུ་བ་ཡིན་ཏེ། བདེན་གྱི་རང་སྟོབས་ཀྱིས་སྟོན་པའི་སངས་རྒྱས་ཀྱི་གསུང་ཡིན་པའི་ཕྱིར་ཟེར་ཡ་དེ་ཁྱོད། འདུས་བྱས་མི་རྟག་པ་དེ་དངོས་སྟོབས་ཀྱི་ཡིན་པའི་ཕྱིར་ཟེར་མ་འདོད་ནི་རེད་བ་ཚུར། ཡ་དེ་རྒྱ་ཇོ་གིས། ཡ་སྒྲུབ་བྱེད་ཀྱི་བཀོད་ཡོང་ཕྱིར། འདུས་བྱས་མི་རྟག་པར་རྟོགས་པ་ལ། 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 ལུང་ཙམ་གྱི་སྒོ་ནས་རྟོགས་མི་དགོས། ལུང་ཙམ་གྱིས་རྟོགས་ནུས་པ་ཡིན་པར་ཐལ། དོན་དམ་པར་འདུས་བྱས་མི་རྟག་པ་ཆོས་ཅན་རྟོགས་མ་མྱོང་མཁན་གང་ཟག་ཅིག་གིས། འདུས་བྱས་མི་རྟག་པ་གང་རུང་དེ་ཆོས་ཅན། འདུས་བྱས་མི་རྟག་པ་ལུང་ཙམ་གྱིས་རྟོགས་པར་བྱ་བ་ཡིན་པར་ཐལ། འདུས་བྱས་མི་རྟག་པ་ཆོས་ཅན་རྟོགས་མེད་མཁན་གང་ཟག་ཅིག་གིས། འདུས་བྱས་མི་རྟག་པ་སྟོན་པའི་སངས་རྒྱས་ཀྱི་གསུང་དེ་ཆོས་ཅན། རྟེན་གྱི་དོན་ལ་མི་སླུ་བ་ཡིན་ཏེ། རྟེན་གྱི་རང་སྟོབས་ཀྱིས་སྟོན་པའི་ཡ་སངས་རྒྱས་ཀྱི་གསུང་ཡིན་པའི་ཕྱིར་ཟེར་བ་གི་རྟགས་དེ་ལ་བརྟེན་ནས་གི། འདུས་བྱས་མི་རྟག་པ་རྟོགས་འགྲོ་མཁན་ཡོད་པའི་ཕྱིར། ལུང་ཙམ་ལ་བརྟེན་ནས་གི། འདུས་བྱས་མི་རྟག་པ་རྟོགས། རྟགས་མ་གྲུབ། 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 རྟེན་གྱི་རང་སྟོབས་ཀྱིས་སྟོན་པའི་གི། རྟེན་གྱི་རང་སྟོབས་ཀྱིས་སྟོན་པའི་གི། ཡ་སངས་རྒྱས་གི། ལུང་ཙམ་སྒྲུབ་བྱེད་དུ་སོང་ནས། འདུས་བྱས་མི་རྟག་པ་རྟོགས་སོང་བའི་ཕྱིར། ལུང་ཙམ་སྒྲུབ་བྱེད་དུ་སོང་ནས་བ། རྟེན་གྱི་རང་སྟོབས་ཀྱིས་སྟོན་པའི་གི། རྟེན་གྱི་རང་སྟོབས་ཀྱིས་སྟོན་པའི། སངས་རྒྱས་ཀྱི་ལུང་ཙམ། ལུང་ཙམ་ སྒྲུབ་བྱེད་དུ་སོང་སྟེ་ཡོད་པའི་ཕྱིར། ལུང་ཙམ་གྱིས་རྟོགས་སོང་ཕྱིར། རྟགས་མ་གྲུབ། ལུང་ཙམ་གྱིས་རྟོགས་སོང་། ག་རེ། དེ་མ་ལ་དེ་དེ་ཁོང་སོང་། འདུས་བྱས་མི་རྟག་པ་སྟོན་པའི་སངས་རྒྱས་ཀྱི་གསུང་དེ་ཆོས་ཅན། རྟེན་གྱི་དོན་ལ་མི་སླུ་བ་ཡིན་ཏེ། འོ་ཡ། རྟེན་གྱི་རང་སྟོབས་ཀྱིས་སྟོན་པའི་སངས་རྒྱས་ཀྱི་གསུང་ཡིན་པའི་ཕྱིར་ཟེར་བ། རྟེན་གྱི་རང་སྟོབས་ཀྱིས་སྟོན་པའི་སངས་རྒྱས་ཀྱི་གསུང་ཡིན་པའི་ཕྱིར་ཟེར་བ་དེ། དེའི་ཕྱོགས་ཆོས་རྟོགས་པ་ལ། དེའི་ཕྱོགས་ཆོས་རྟོགས་པ་ལ། ལུང་ལས་བཤད་པའི་གི། ཡ་སྒྲུབ་བྱེད་གང་ཡང་བཟུང་མི་དགོས་པའི་ཕྱིར། བཟུང་དགོས་མ་རེད་བ། མི་དགོས་རེད་བ། དེའི་ཚད་ལ་རྟོགས་པ་ལ་ཡང་། ལུང་ལས་བཤད་པའི་གི། སྒྲུབ་བྱེད་གཞན་པ་དེ་བཟུང་དུ་དགོས་ནས་མེད་པའི་ཕྱིར། ཆོས་ཡང་ལུང་ཙམ་གྱིས་རྟོགས་པར་བྱ་མ་རེད། བསྒྲུབ་བྱ་ཡང་ལུང་ཙམ་གྱིས་རྟོགས་པར་བྱ་མ་རེད། འོ་མ་ཡིན་ན། མ་ཡིན་ན་ད་དེ་བ། ད་མ་ཡིན་ན། ཡ་ཤིན་ཏུ་ལྐོག་གྱུར་སྟོན་པའི་སངས་རྒྱས་ཀྱི་གསུང་དེ་ཆོས་ཅན། ཁོ་བདེན་གྱི་རང་སྟོབས་ཀྱིས་སྟོན་པའི་གི། ཡ་ག་རེ་ཟེར་དགོས་རེད། སངས་རྒྱས་ཀྱི་གསུང་ཡིན་པ་རྟོགས་པ་ལ། ལུང་ཙམ་གྱིས། ཡ་རྟོགས་མི་ཐུབ་པ་དེ་ཡིན་པར་ཐལ། ལུང་ཙམ་གྱིས། ལུང་ཙམ་གྱིས་རྟོགས་པར་བྱ། མི་ཐུབ་མི་ཐུབ་མི་ཐུབ། མི་ཐུབ་ན། མི་ཐུབ་ན་ད་ཡོང་བ། ད་མི་ཐུབ་ན། ཡ། ཤིན་ཏུ་ལྐོག་གྱུར་སྟོན། ཤིན་ཏུ་ལྐོག་གྱུར་སྟོན་པའི་སངས་རྒྱས་ཀྱི་གསུང་དེ་ཆོས་ཅན། རང་གི་བསྟན་བྱའི་དོན་ལ་མི་སླུ་བར་རྟོགས་པ་དེ། ལུང་ཙམ་གྱིས། ཡ་རྟོགས་མི་ཐུབ་པ་ཡིན་པར་ཐལ། ལུང་ཙམ་གྱིས་རྟོགས་པར་བྱ། མི་ཐུབ། ཆོས་ཅན། འོ་ལགས་སོ་ཡ། ཤིན་ཏུ་ལྐོག་གྱུར་མ་ཡིན་པར་ཐལ། དངོས་པོ་དང་དངོས་སྟོབས་ཀྱི་ཡུལ་གཅིག་གི་བར་གྱི་དབྱེ་གཉིས་ཀྱི་ཁྱད་པར་དུ་འཇོག་སོང་བ། དངོས་སྟོབས་ཀྱི་ཡུལ་ཟེར་ཡ་དེ་ལུང་དང་སྒྲུབ་བྱེད་དུ་བཟུང་བ་ལ་མ་ལྟོས་པར་རྟོགས་མི་ཐུབ་པ། དངོས་པོ་རྟོགས་ཆོས་ཀྱི་སྒྲུབ་བྱེད་བཟུང་བ་ལ་ལྟོས་ཏེ་ཡོད་པ། དེ་ནས་ཡུལ་གཅིག་གི་བར་གྱི་དབྱེ་ཟེར་ན་ཤིན་ཏུ་ལྐོག་གྱུར་ཟེར་ཡ་དེ་ལུང་དང་སྒྲུབ་བྱེད་དུ་བཟུང་བ་ལ་བརྟེན་ནས་གི། སོ་སོ་སྐྱེ་བོ་རྣམས་ཀྱིས་ཐོག་དང་པོ་རྟོགས་ཚར་རྒྱུ་གི། ཡུལ་དེ་ལ་སྦྱར་བ་ཡིན་པའི་ཕྱིར། སོ་སོ་སྐྱེ་བོ་རྣམས་ཀྱིས་ཐོག་དང་པོ་རྟོགས་དུས་ལུང་ཙམ་གྱིས་རྟོགས་ཐུབ་པ་ཟེར་གི་རེད་བ། འོ་ན། ལུང་ཙམ་གྱིས་རྟོགས་པར་བྱ་བ། ཁྱེད་ཀྱི་གོ་ཡ། ལུང་ཙམ་གྱིས་རྟོགས་པར་བྱ་བ་མ་ཡིན་པ། དངོས་པོ་རྟོགས་ཆོས་ཀྱི་སྒྲུབ་བྱེད་བཟུང་བ་ལ་ལྟོས་པ། རྟོགས་རྒྱུ་ཡོད་པ། ཁྱོད་ཚོ་བར་དུ་འདི་གང་ཟེར་གི། རྟོགས་ཀྱི་ཡོད་ཟེར་བ། ད་ལྟ་རེད་བ། ད་ཡིན་དུས་ཟེར་ལུང་ཙམ་སྒྲུབ་བྱེད་ལུང་ཙམ་གྱིས་རྟོགས་པར་བྱ་བ་དེ་རེད་བ། ཡ་ཕྱི་མ་སྦྱིན་པ་གཏོང་བ་ལ་བརྟེན་ནས་ལོངས་སྤྱོད་འབྱུང་བ་དེ། ལུང་ཙམ་གྱིས་རྟོགས་པར་བྱ་བ་ཡིན་པའི་ཕྱིར། ཡིན་དུས་ཀ་སྦྱིན་པ་གཏོང་བ་ལ་བརྟེན་ནས་ལོངས་སྤྱོད་འབྱུང་བ་སྟོན་པའི་སངས་རྒྱས་ཀྱི་གསུང་དེ་ཆོས་ཅན། བསྟན་བྱའི་དོན་ལ་མི་སླུ་བ་ཡིན་ཏེ། ཡ་བདེན་གྱིས་སྟོན་པའི་སྐབས་སུ་དེ། བདེན་གྱི་རང་སྟོབས་ཀྱིས་སྟོན་པའི་སངས་རྒྱས་ཀྱི་གསུང་ཡིན་པའི་ཕྱིར་ཟེར་ཡ། རྟགས་དེ་ཙམ་ལ་བརྟེན་ནས་རྟོགས་སོང་དུས་ཀ། ཡང་ལུང་ཙམ་གྱི་བསྒྲུབ་བྱ་དེ། ལུང་ཙམ་གྱིས་རྟོགས་པར་བྱ་བ་ཆགས་སོང་བའི་ཕྱིར། ཆགས་སོང་ཕྱིར། རྟོགས་སོང་ཙམ་ཟེར་བ་མ་ཡིན་ན། འོ་ད་མ་རེད་བ། ད་མ་ཡིན་ན། མ་ཡིན་ན་བསྟན་གྱི་ཤེས་པར་ཁ་ས་དེ་ཤེས་པར་སྐོར་གྱི་སྟོན་པ་སངས་རྒྱས་ཀྱི་གསུང་དེ་ཆོས་ཅན། རང་གི་བསྟན་བྱའི་དོན་ལ་མི་སླུ་བ་ཡིན་ཏེ། བདེན་གྱི་རང་སྟོབས་ཀྱིས་སྟོན་པ་སངས་རྒྱས་ཀྱི་གསུང་ཡིན་པའི་ཕྱིར། གཞན་གྱི་གདུལ་བྱའི་སྣང་བ་ལ་མ་ལྟོས་པ། གཞན་གྱི་གདུལ་བྱའི་སྣང་བ་ལ་མ་ལྟོས་པ། རྟགས་དེ་ཙམ་ལ་བརྟེན་ནས་ག་ཟེར་གི་རེད་བ། རྟགས་དེ།